ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལ་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ཡིན་ལབ་ན། ཨ་ནི་ད་མདང་དགོང་གི་ད་ངས་ངོ་དེབ་ནང་བཀྲམ་པ་ནང་ལྟར་གྱི་ད་དེ་རིང་འདི་ལ་ཌོ་ནལ་ཊམ་སྒང་ལ་དེ་རིང་བརྙན་ཐུང་ཅིག་བཟོ་ཡས་ཡིན། ཨ་ནི་ད་དེ་རིང་འདི་ལ་ད་ངས་ཁ་ལོ་ད་མའིག་དེ་ངའི་ཁ་འགྲམ་ལ་ཁུར་དགོས་རྒྱུ་མཚན་རོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ང་དེ་རིང་ད་འདི་ས་ཆ་གཞན་མ་ཞིག་ལ་ཡིན། ཨ་ནི་ངས་ད་ངའི་བརྙན་ཐུང་བཟོ་ས་ཁང་པ་འགྲམ་དེ་ལ་མོ་ཊ་ཡིན་ན་དེ་འདྲ་མང་པོ་ཞིག་འགྲོ་བསྡད་འདུག་འོ་དེ་འདྲ་སོང་ཙང་ཡང་དེ་རིང་འདི་ཉེ་བོ་འདྲ་མ་ཧུ་ན་ཡང་དེ་འོག་ལ་ཉན་ཉན་ལ་ད་མ་གོ་ཡས་དེ་འདྲ་ཡང་དཀའ་ངལ་ཞིག་ཕལ་ཆེར་ཡོང་གི་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ཏིས་གང་ལྟར་དེ་ཉེ་བོ་འདྲ་ཞིག་ཁུར་བསྡད་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་ཁ་ལོ་ད་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ཌོ་ནལ་ཊམ་སྒང་ལ་ཆགས་ཀྱི་ཡོད་རེད། ད་མི་མང་པོ་ཞིག་དོགས་པ་ཟ་སྲིད་རེད། ད་ཌོ་ནལ་ཊམ་སྒང་ལ་གང་ལྟར་སྐད་ཆ་ག་རེ་བཤད་ཡས་རེད། ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་བརྗོད་གཞི་ག་རེ་ཡོད་རེད་ལབ་མཁན་དེ་འདྲ་ད་བསམ་ཚུལ་སླེབས་མཁན་མང་པོ་ཞིག་ཏན་ཏན་ཡོད་རེད་བསམ་འདུག་ད་དེ་ངས་དེ་རིང་ཌོ་ནལ་ཊམ་སྒང་ལ་ག་རེ་བཤད་ཡས་རེད་ལབ་ན། ཨ་ནི་ཌོ་ནལ་ཊམ་དང་ཨ་ནི་ཁ་ལ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་དཔེ་ཆེ་བོ་ཁ་ཤས་ཅིག་ཡོད་བ། ད་དེ་གི་ངོ་དེབ་རེད། ཨ་ནི་ཊུའི་ཊར་རེད། ཨ་ནི་ཡུ་ཊུབ་རེད། ཨ་ནི་ཨིན་སི་ཊ་གྷ་རམ་ལབ་མཁན་དེ་འདྲ་གི་ད་ང་ཚོ་གི་དབྱིན་ཇི་སྐད་ནས་ཞུས་པ་ན་ད་སོ་ཤལ་མི་ཌི་ཡ་ལབ་ཀྱི་རེད་བ། ཨ་ནི་བོད་སྐད་ནས་ཞུས་པ་ན་ང་ཚོ་སྤྱི་ཚོགས་དྲ་རྒྱ་ལབ་མཁན་དེ་འདྲ་ཤུགས་ཆེ་བོ་ཅིག་ཡོད་རེད་བ། འོ་དེ་གཉིས་བར་ལ་དེ་འདྲ་རྙོག་དྲ་ཤུགས་ཆེ་བོ་ཞིག་སྔོན་མ་ད་ཨ་རིའི་ནང་ལ་ཡོད་ཤོག་ཡོད་དུ་འགྲོ་ཡི་གོམ་བྱུང་རེད། འོ་དེ་གི་དེ་དཀའ་ངལ་དེ་ད་ལྟའི་ཆ་ལ་འགོ་ནས་ཡོང་དེ་ར་ནི་དེ་ད་དེ་གལ་ཆེ་བོ་ཅིག་ཆགས་ཀྱི་ཡོད་ད་ལྟའི་ཆ་ལ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་དེ་ལ་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་དུས་སྒང་ལ་རྒྱབ་སྐྱོར་བྱེད་མཁན་རེ་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ཌོ་ནལ་ཊམ་ཆགས་ཀྱི་ཡོད། ད་ཌོ་ནལ་ཊམ་དང་ད་ལྟ་དེ་སྔོན་ལ་ངས་ཞུས་པ་ནང་ལྟར་གྱི་ད་ལྟ་དེ་གི་ཨ་རིའི་ནང་ལ་ཡོད་རྒྱུ་གི་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལ་དཀའ་ངལ་ག་རེ་བྱུང་བ་རེད་ལབ་མཁན་དང་པོ་དེ་དེ་མགོ་ཚོས་པ་བསམ་འདུག་རེད་བ། ཨ་ནི་དེ་མགོ་ཚོས་ན་ཨ་ནི་གཞི་ནས་ཌོ་ནལ་ཊམ་ངོས་ནས་ག་རེ་བྱས་འདུག་ཨ་ནི་ད་ལྟའི་ཆ་ལ་ཌོ་ནལ་ཊམ་ལབ་མཁན་དེ་ད་དེ་སྤྱི་ཚོགས་དྲ་རྒྱ་དེ་ཚོ་ལ་ཕར་ག་རེ་ད་ཁོ་ཡ་ལན་སློག་པ་ཡིན་ན་རེད། ཨ་ནི་ཁོ་ཚོ་ལ་ཕར་དེ་ཁོ་རང་ངོས་ནས་ག་རེ་བྱེད་ཐུབ་འདུག་ལབ་མཁན་དེ་ད་ང་ཚོ་ཡི་མགོ་ཚོས། ད་དང་པོ་དེ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ན་ནིང་2021དུས་ཚོད་སྐབས་སུ་ཨ་རིའི་ནང་ལ་སྲིད་འཛིན་གྱི་འོས་བསྡུ་དེ་འགྲོ་བསྡད་རེད། ད་དེ་གི་ཇོ་བྷའི་ཌེན་དང་ད་ལྟ་དེ་ཌོ་ནལ་ཊམ་གཉིས་འགྲོ་འགྲོ་གི་རེད་བ། ཨ་ནི་དེའི་སྐབས་སུ་མཐའ་མ་དེ་ལ་སྲིད་འཛིན་སུ་ཐོབ་ལབ་ཟེར་ན་ཇོ་བྷའི་ཌེན་ཐོབ་རེད་བ། ད་ཡིན་ནའང་དེ་ཌོ་ནལ་ཊམ་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་དེའི་འོས་ཤོག་དེ་ང་ཐོབ་ཡིན། ཡིན་ན་ཇོ་བྷའི་ཌེན་ངོས་ནས་དེའི་འོས་ཤོག་དེ་རྐུ་མ་བརྒྱབ་སོང་ཟེར་དེ་སྐད་ཆ་དེ་ག་བ་ནས་བཤད་བསྡད་ཀྱི་རེད། ཨ་ནི་དེ་བཤད་པ་ཙམ་ཞིག་མ་ཡིན་པ་ཨ་ནི་ག་རེ་རེད། ད་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་ཊུའི་ཊར་རེད། ཨ་ནི་ད་ཕེ་སི་བུག་དང་དེ་ཚོ་མང་པོ་ཞིག་ནས་ཁོས་སྐད་ཆ་དེ་བཀྲམ་གྱི་རེད། ཌོ་ནལ་ཊམ་ངོས་ནས། ད་དེ་སྐབས་སུ་ཌོ་ནལ་ཊམ་ལབ་མཁན་གྱི་དེ་འདྲའི་ཁོ་རང་གི་དེ་ཁ་ལོ་ད་ཨེ་ཀོན་ཡིན་ན་དེ་འདྲ་ཅིག་ཡོད་རེད་བ། ད་ཁོ་རང་ལ་དེ་སོ་སོ་གི་བེད་སྤྱོད་བཏང་ཡ་ཞིག་འོ་དེའི་ནང་ལ་ཁོས་དེ་མང་པོ་ཞིག་བཀྲམ་བསྡད་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དཀྱིལ་མ་དེ་ལ་མཐའ་མ་མཐའ་མ་དེ་ལ་ག་རེ་ཟེར་ན། ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་མི་མང་མང་པོ་ཞིག་ཨ་རི་གི་ད་ལྟ་དེ་ཀེ་པི་ཊལ་ཧོལ་ལབ་དགོས་རེད་བ། དེ་འདྲ་གི་གྲོས་ཚོགས་དེ་འདྲ་ནང་ལ་ཡ་འཛུལ་བྱས་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་ཡིན་ན་རེད། ཨ་ནི་དེ་ནང་ལ་ཡོད་རྒྱུ་གི་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡ་ཡིན་ན་རེད། ཨ་ནི་དེ་འདྲ་དཀའ་ངལ་ཤུགས་ཆེ་བོ་ཅིག་ཆགས་དེའི་སྐབས་སུ། ཨ་ནི་དེ་བྱུང་སྐབས་སུ་དཔེར་ན་ཆ་བཞག་ན་ད་དེ་གི་དཀའ་ངལ་བྱུང་སྟངས་དེ་ལ་རྒྱ་མི་ངོས་ནས་ཡང་དེ་འདྲ་སྐྱོན་བརྗོད་ཞེ་པོ་བྱས་རེད་ད། ད་ཁྱེད་ཚོ་ང་ཚོ་བས་དེ་ག་རེ་ཧོང་ཀོང་ནང་ལ་སྐད་འབོད་རྒྱག་མཁན་དེ་ཚོ་ཞེ་པོ་ཡག་པོ་དང་རེད། ཨ་ནི་ཁོ་མི་མང་གི་ཐོབ་ཐང་ཚོ་བརྩི་གི་ཡོད་རེད། ད་ཁྱེད་རང་ཚོ་ད་དེ་གི་ཨ་རི་གི་ད་ལྟ་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མཁན་དེ་ཚོ་ཡང་སྙིང་ག་རེ་རེད། དེ་ལ་དཔེར་ན་ང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ནན་སི་པེ་ལོ་ངོས་ནས་དེ་གང་ལྟར་སྐད་འབོད་རྒྱག་མཁན་དེ་རྩ་བ་ཉིད་ནས་འགྲིག་མ་སོང་། དེ་བས་དེ་ཁོ་དམངས་གཙོ་རྒྱལ་ཁབ་ནང་དེ་འདྲ་བྱེད་སྟངས་མ་རེད་ཟེར་དེ་འདྲ་སྐད་ཆ་ཅིག་འཐེན་རོགས་དེ་སྐབས་སུ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ནན་སི་པེ་ལོ་གཅིག་པ་གཅིག་རྐྱང་ཧོང་ཀོང་ནང་ལ་སྐད་རྒྱག་མཁན་གྱི་དེ་འདྲའི་ཁ་ལོ་ད་མི་མང་དེ་ཡག་པོ་རེད་ལབ། དེ་འདྲ་སོང་ཙང་ཨ་ནི་རྒྱ་མི་གི་ལམ་སང་སྐྱེ་རྐྱེན་ཅིག་ཟིན་བྱས་ད་ནན་སི་པེ་ལོ་ད་སྐད་ཆ་ག་རེ་བཤད་ཡིན་ལབ། ད་ལྟའི་ཆ་ལ་ཁྱེད་ཚོ་ད་ལྟ་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མཁན་དེ་རེད་བ། འོ་གང་ལྟར་དེའི་སྐབས་སུ་དེ་འདྲ་གི་ད་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞིག་ཨ་རི་གི་ད་ལྟ་གྲོས་ཚོགས་ནང་འཛུལ་བྱས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་དེ་དུས་སླེབས། ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་སྤྱི་ཚོགས་དྲ་རྒྱ་ཆེ་བོ་ད་ལྟ་ཊུའི་ཊར་རེད། ད་ལྟ་ངོ་དེབ་རེད། ཨ་ནི་ཨིན་སི་ཊ་གྷ་རམ་ཡུ་ཊུབ་ཚང་མ་གི་ཌོ་ནལ་ཊམ་རྦད་དེ་བཀག་བཞག་རེད། ད་བེད་སྤྱོད་བཏང་ཆོག་གི་མ་རེད་ལ། ཌོ་ནལ་ཊམ་ལབ་མཁན་དེ་ཁོ་ཚོ་ནང་ནས་ཁ་ཤས་ཤིག་ལོ་བཞི་ལྔ་རེད། ཁ་ཤས་ཤིག་རྦད་དེ་ད་བེད་སྤྱོད་ཁོ་རང་བཏང་ཆོག་གི་མེད་ཟེར་དེ་འདྲ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་ཁོ་ཚོ་དེ་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་གལ་སྲིད་ཌོ་ནལ་ཊམ་ལབ་མཁན་དེ་གང་ལྟར་མུ་མཐུད་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་དེ་ཚོ་བེད་སྤྱོད་བཏང་བཅུག་པ་ན་ཡང་ཁོས་མ་འོངས་པ་ཚིག་ཞེད་སྣང་བཟོ། ད་ང་ཚོ་སྐད་ཆ་སྡུག་པོ་སྡུག་ཅག་ལབ་པ་ན་ཨ་ནི་དཀྲུག་ཤིང་རྒྱག་ག་ཉེན་ཁ་ཡོད་རེད། ཨ་ནི་དེ་འདྲ་གི་ཁོ་རང་རྒྱབ་སྐྱོར་བྱེད་མཁན་ལ་ད་སྐད་ཆ་འདྲ་མ་འདྲ་བཤད་བྱས་ཡང་མ་འོངས་པ་ཨ་རི་ནང་ལ་དེ་འདྲ་ཞིག་དཀའ་ངལ་འཕྲད་ཀྱི་རེད་བསམ་བྱས། ད་གང་ལྟར་དེ་འདྲ་གི་ག་ལབ་ད་སྐད་ཆ་ཞིག་ཁུར་བྱས་ཨ་ནི་ཁོ་ཚོ་གི་ད་ཌོ་ནལ་ཊམ་སྤྱི་ཚོགས་དྲ་རྒྱ་ཚོ་ནས་བཀག་བྱས་བེད་སྤྱོད་གང་ཞིག་བཏང་བཅུག་ཡོད་མ་རེད། ད་དེ་གི་ལན་དེ་ལ་ཌོ་ནལ་ཊམ་ངོས་ནས་ག་རེ་ཟེར་ན། ད་ང་བེད་སྤྱོད་བཏང་མ་བཅུག་ན་གལ་མི་འདུག་ལབ། ད་ང་རང་རང་གི་དེ་འདྲའི་ག་ལབ་ད་དེ་སྤྱི་ཚོགས་དྲ་རྒྱ་ཅིག་བཟོས་བྱས་ཨ་ནི་དེའི་ནང་ལ་ང་རང་འཐེན་གྱི་ཡིན་ལབ་རེད་བ། ད་ཁོ་རང་རང་གི་དེ་འདྲ་གི་ད་སོ་ཤལ་མི་ཌི་ཡ་ཅིག་ཁོས་བཟོ་གི་ཡིན་ལབ། དཔེར་ན་ཆ་བཞག་ན་ད་ ཕེ་སི་བུག་རེད། ཨ་ནི་ཊུའི་ཊར་རེད། ཨ་ནི་ཡུ་ཊུབ་དེ་ནང་ཁོ་ད་ལྟ་དེང་བཅུག་གི་ཡ་མ་རེད་བ། ད་ཁོ་རང་གིས་ཟེར་གི་ཡིན་ལ། ད་དེ་སྐབས་སུ་ཁོའི་སྐད་ཆ་དེ་ལབ་རེད་བ། ད་ད་ལྟའི་ཆ་ལ་ཁོའི་སྐད་ཆ་དེ་ལབ་པ་ནང་ལྟར་གྱི་ཁོའི་དེ་ག་ལ་གང་འཚམ་བཟོ་ཚར་རེད་བ། དེའི་མིང་ལ་ག་རེ་རེད་ཟེར་ན་སོ་ཤལ་ཊུ་རུཐ་ལབ། ད་ཁོའི་ཌོ་ནལ་ཊམ་གྱིས་ཟེར་རྒྱུ་དེ་མིང་ལ་འོ་ཊུ་རུཐ་སོ་ཤལ་ལབ་ཀྱི་ཡོད་རེད། ད་ཊུ་རུཐ་སོ་ཤལ་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཊུའི་ཊར་ནང་ལ་ང་ཚོ་གི་ཡི་གེ་བྲིས་ལ་ཊུའིཊ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་དེ་ལ་བདེན་པ་བཤད་ས་མི་འདུག་ལ། ཌོ་ནལ་ཊམ་ངོས་ནས་ངའི་སྐད་ཆ་བདེན་པ་ཡིན་རྒྱུ་དེ་ང་བཤད་ས་གི་ཁོ་ཚོ་གོ་སྐབས་སྡིངས་ཆ་དེ་ང་ལ་སྤྲད་མ་སོང་ལ། ད་རྒྱུ་མཚན་དེ་ལ་བལྟས་ཚེ་ངས་ཊུ་རུཐ་ཟེར་ན་ད་ཊུ་རུཐ་ལ་བདེན་པ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་གི་སྤྱི་ཚོགས་སྡིངས་ཆ་ཞིག་ཟེར་བྱས་ད་དེའི་ནང་ལ་ང་འཐེན་གྱི་ཡིན་ཟེར་ཁོའི་སྐད་ཆ་དེ་ཌོ་ནལ་ཊམ་བཤད་ཀྱི་ཡོད་རེད། ད་ལྟའི་ཆ་ལ་དེ་ཌོ་ནལ་ཊམ་ག་ལ་གང་འཚམ་བཟོ་ཚར་རེད། ད་དེ་བཟོ་མཁན་དེ་ག་རེ་ཟེར་ན་ཌོ་ནལ་ཊམ་ཁོ་རང་གིས་དེ་འདྲ་ག་རེ་ཟེར། ཁོ་ཌོ་ནལ་ཊམ་ལབ་མཁན་དེ་ཚོང་པ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་རང་དང་དེ་འདྲ་གི་འབྲེལ་བ་གི་ཚོང་པ་མང་པོ་མཉམ་དུ་ག་འདྲ་བསྡུས་བྱས་ཁོས་དེ་ད་ཟེར་ཡ་རེད། ད་དེ་གི་ཌོ་ནལ་ཊམ་གི་དེ་འདྲ་གི་ག་རེ་ཟེར་ཊུ་རུཐ་སོ་ཤལ་ལབ་མཁན་དེ་ད་དེ་ད་ལྟའི་ཆ་ལ་ག་ལ་གང་འཚམ་ད་འཐེན་འགྲོ་འཐེན་འགྲོ་བྱེད་ཀྱི་རེད། ཨ་རི་ནང་ལ་རེད་བ། ད་དེ་གང་ལྟར་རྦད་དེ་ག་ལ་ང་ཚོ་གི་དེ་གི་པར་ཡིན་ནའང་རེད། ཨ་ནི་དེ་ག་འདྲ་རེད། ཡང་སྙིང་བཟོ་ལྟ་ག་འདྲ་རེད། ཚང་མ་ག་ལ་གང་འཚམ་འཐེན་ཚར་རེད། ད་ཊུ་རུཐ་སོ་ཤལ་ལབ་མཁན་དེ་རེད་བ། འོ་ད་དེ་ཌོ་ནལ་ཊམ་གྱིས་བྱས་ད་ཁོ་དེ་ནང་འཐེན་གྱི་ཡིན་ཟེར་ཌོ་ནལ་ཊམ་གྱིས་དེ་སྐད་ཆ་དེ་ད་ལྟའི་ཆ་ལ་བཤད་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཌོ་ནལ་ཊམ་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཊུའི་ཊར་ལབ་མཁན་དེ་ནང་ལ་ཏཱ་ལི་བན་གྱི་མི་ད་འགོ་ཁྲིད་པ་དེ་ཞེད་སྣང་ཚ་པོ་དེ་འདྲ་མང་པོ་ཞིག་ག་ཚད་བེད་སྤྱོད་བཏང་གི་འདུག་ལབ་རེད་བ། ཨ་ནི་དེའི་ནང་ལ་ཏཱ་ལི་བན་ནང་ལ་ཡོད་རྒྱུ་མི་མང་པོ་ཞིག་སྔོན་མ་འཇིགས་སྐུལ་རིང་ལུགས་པ་དེ་འདྲ་གི་མིང་ཡོད་རྒྱུ། ཨ་ནི་ཨ་རི་ཁོ་རང་གི་གཞུང་ངོས་ནས་དེ་འདྲ་ནང་ནས་མི་གཅིག་ཟིན་ཐུབ་པ་ན་ཨ་ནི་མི་ལི་ཡོན་20གི་བྱ་དགའ་སྤྲོད་ལབ་མཁན་དེ་འདྲ་གི་མི་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་ལབ། ད་ཡིན་ན་ཁོ་ཚོ་ཊུའི་ཊར་དེ་དང་དུ་བེད་སྤྱོད་བཏང་ཆོག་གི་འདུག་བ་ལབ་རེད་བ། ད་ཡིན་ན་ང་ཨ་རི་གི་སྲིད་འཛིན་གྱིས་ག་རེ་བྱས་ནས་དེ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ང་ཡི་ངོས་ནས་དེ་འདྲའི་གང་ལྟར་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་བཟོས་བྱས་ཨ་ནི་ང་དེའི་ནང་འཐེན་བྱས། ད་ག་རེ་རེད། ང་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཨ་ནི་ང་ཡི་དང་ད་གང་ལྟར་ཏིག་ད་ལྟ་བ་མཐུན་པ་མཉམ་ལ་ཕར་ཚུར་ད་གང་ལྟར་འབྲེལ་བ་བྱེད་ཡིན་ན་རེད། ཨ་ནི་དེའི་ཆེད་དུ་ཁོ་དེ་བཟོ་གི་ཡིན་ལབ། ད་ཌོ་ནལ་ཊམ་ངོས་ནས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟ་ཌོ་ནལ་ཊམ་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་རེད། ཕེ་སི་བུག་དང་ཡུ་ཊུབ་དེ་ཚོ་མང་པོ་ཞིག་རྦད་དེ་བདེན་པ་བཤད་ས་མི་འདུག་ལབ། དེ་འདྲ་སོང་ཙང་ཨ་ནི་ངས་དེ་ད་ལྟ་དེ་གི་ང་རང་གི་སྤྱི་ཚོགས་དྲ་རྒྱ་སོ་ཤལ་ཊུ་རུཐ་ལབ་མཁན་དེ་ང་རང་གཅིག་པོ་ཙམ་ཞིག་མ་ཡིན་པ། ཨ་ནི་དེ་གི་གང་ལྟར་ད་ལྟ་དེ་གི་ཨ་རི་ནང་ལ་ཡོད་རྒྱུ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ད་ལྟ་ཕེ་སི་བུག་དང་དེ་ཚོ་ཚང་མ་ལ་རྦད་དེ་འགྲན་བསྡུར་བྱེད་ཐུབ་པ་ཅིག་ཁོས་བཟོ་གི་ཡིན་ལབ་རེད་བ། ད་རུང་དེ་ལས་ཆེ་རུ་འགྲོ་བ་ཡིན་ན་རྦད་དེ་ཨེ་མ་ཛོན་འདྲ་བོ་དང་ཨ་ནི་ང་ཚོ་གི་ད་ལྟ་གུ་གལ་དང་མང་པོ་ཞིག་ཡོད་པ། དེ་ཚོ་ཚང་མ་ལ་ཁོ་འགྲན་བསྡུར་བྱེད་ཐུབ་པའི་དེ་འདྲ་གི་ད་ཅིག་སྤྱི་ཚོགས་དྲ་རྒྱ་ཅིག་ཁོས་བཟོ་གི་ཡིན་ལབ་རེད། ད་ཌོ་ནལ་ཊམ་ངོས་ནས་རེད་བ། ད་ག་ལ་གང་འཚམ་བཟོ་ད་ཚར་རེད། སོ་ཤལ་ཊུ་རུཐ་ལབ་མཁན་དེ་རེད་བ། དེ་བྱས་ཨ་ནི་ཌོ་ནལ་ཊམ་གྱིས་ད་དེ་བཟོ་དགོས་དམིགས་ཡུལ་ཅིག་ག་རེ་ལབ་ན། ཨ་ནི་2024ལ་ཌོ་ནལ་ཊམ་ལབ་མཁན་དེ་སྲིད་འཛིན་ལ་ལངས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཌོ་ནལ་ཊམ་ངོས་ནས་སྔོན་མ་ཡང་ལབ་ཚར། ཨ་ནི་ད་ལྟའི་ཆ་ལ་རྟག་པར་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་བའི་ཌེན་ཤོར་བའི་སྐབས་སུ་ཁོས་ག་རེ་ལབ། ག་རེ་ཟེར། བའི་ཌེན་ཐོབ་པའི་སྐབས་སུ་ཁོས་སྐད་ཆ་ག་རེ་བཤད་ལབ་ན། 2024ལ་ཐུག་འོང་ལབ། ད་ང་གཉིས་རྡོག་རྡོག་ག་རེ་བཤད་ཟེར་ན། 2024ལ་ང་ཡར་ལངས་ཀྱི་ཡིན་ལབ། ད་ཨ་རི་གི་སྲིད་འཛིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དེ་ལངས་ཡ་ལ་ད་ལྟ་ནས་འཆར་གཞི་བཏིང་དགོས་ནས་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་བ། ཁོ་རྒྱབ་སྐྱོར་བ་དེ་ཚོ་ལ་སྐད་ཆ་ག་རེ་བཤད་དགོས་འདུག་ཨ་ནི་རྒྱབ་སྐྱོར་བ་སེམས་འགུལ་བ་ལ་ག་རེ་བྱེད་དགོས་ལ་དེ་འདྲའི་སྡིངས་ཆ་ཞིག་དགོས་ཡ་རེད་བ། ད་དེ་སྡིངས་ཆ་དེ་ད་ལྟའི་ཆ་ལ་ཁོ་ལ་རག་གི་ཡོད་མ་རེད། ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་ནས་ཁོ་དེ་བཀག་ཚར་རེད་བ། དམིགས་བསལ་གང་ལྟར་ཊུའི་ཊར་དང་ད་ལྟ་ངོ་དེབ་དེ་ཚོ་དཔེ་རྒྱ་ཆེ་བོ་ཞེ་པོ་རེད་བ། དེ་དཔེ་དེ་འཛམ་གླིང་ཁོ་རང་ན་སྡིངས་ཆ་ཆེ་ཤོས་ཆགས་ཡོད་རེད་བ། ཨ་ནི་དེ་འདྲ་སྡིངས་ཆ་ཆེ་བོ་ཞིག་ཁོ་བེད་སྤྱོད་བཏང་མ་བཅུག་ཨ་ན་ཨ་ནི་ཁོ་ཡི་དེ་མ་འོངས་པ་སྲིད་འཛིན་ལངས་ཡ་དེ་ལ་རྐྱེན་ཞེ་པོ་རྒྱག་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོས་གང་ལྟར་དེའི་ནང་ལ་འཐེན་བྱས་ཨ་ནི་ཁོ་ཡི་ད་མ་འོངས་པ་སྲིད་འཛིན་གང་འདྲ་ལངས་དགོས་འདུག་ཨ་ནི་གང་འདྲ་ཅིག་བྱེད་དགོས་འདུག་ལབ་མཁན་དེ་ཁོས་དེ་འདྲའི་སྐད་ཆ་བཤད་ས་ཅིག་ཁོས་བཟོ་གི་ཡིན་ལབ་རེད་བ། ཨ་ནི་ཌོ་ནལ་ཊམ་མ་འོངས་པ་2024ལ་ལངས་ཡ་ལབ་མཁན་དེ་ག་ལ་གང་འཚམ་ཁོ་ཁ་ལོ་ད་གསལ་པོ་ར་ཆགས་ཀྱི་རེད་བ། ག་རེ་ཟེར་ན་ད་ལྟའི་ཆ་ལ་ད་དེ་གི་ད་ལྟ་ང་ཚོ་གི་སྤྱི་མཐུན་ཚོགས་པ་ལབ་དགོས་རེད་བ། རི་པབ་ལིག་ནང་ལ་ད་མི་གལ་ཆེ་ཤོས་དང་ཏིག་ཙམ་ད་སྤྱི་ཚོགས་ནང་ལ་འཐེན་ཐུབ་མཁན་ཨ་ནི་མི་ཚང་མ་ཡིས་ལྟ་ཐུབ་ས་ཅིག་ད་ཌོ་ནལ་ཊམ་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁོ་སྲིད་འཛིན་ལོ་བཞི་བསྡད་རེད། ཨ་ནི་གང་ལྟར་ཁོ་གི་ཁ་ལ་ད་ང་ཚོ་ཡི་དེ་འོས་བསྡུ་མང་པོ་བྱས་ནས་སླེབས་རེད། ཨ་ནི་ཁོ་དཔེ་སྤྱི་ཚོགས་མང་པོ་འཐེན་བྱས་གང་ལྟར་ཁོས་གང་ལྟར་དཔེར་ན་རྒྱ་ནག་མཉམ་དུ་འབྲེལ་བ་གང་འདྲ་བཞག་འདུག་ཁོ་ག་ལ་གང་འཚམ་བྱས་ནས་སླེབས་རེད་བ། དེ་འདྲ་སོང་ཙང་ཁོ་མ་འོངས་པ་2024ལ་ལངས་ཡ་ཡི་གོ་སྐབས་ཡིན་ན་ར་དེ་འདྲ་ཞིག་ཡོད་རེད་ལབ་ཞུ་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཌོ་ནལ་ཊམ་གྱིས་དེ་འདྲ་གི་ད་སྤྱི་ཚོགས་དྲ་རྒྱ་གསར་བ་ཞིག་བཟོ་ཡིན་ཁོ་དེ་བཤད་བསྡད་ཀྱི་རེད་བ། དེ་རེད། ཨ་ནི་ད་དེ་རིང་ག་ལ་ད་ངས་བརྗོད་གཞི་འདྲ་བོ་དེ་དེ་ཆགས་ཡི་འདུག་རེད་བ། ཨ་ནི་ད་དུང་དེའི་རྗེས་ལ་ཌོ་ནལ་ཊམ་གྱིས་ད་དེ་གི་ཟེར་རྒྱུ་དེ་ཡང་སྙིང་ག་འདྲ་ཅིག་རེད། ཨ་ནི་དེ་ད་ཡང་སྙིང་ད་དེ་ག་རེ་འདྲ་བོ་རེད། ངོ་དེབ་དང་འདྲ་བོ་ཡོད་རེད་ཡ་མ་རེད་ལབ་མཁན་དེ་ད་ངས་རྗེས་ལ་ག་ལེ་ག་ལེ་བཤད་ཡིན་བཤད་ཡིན་བཤད་ཡིན་རེད་བ། ཨ་ནི་ད་རུང་མཐའ་མ་དེར་ང་དེ་ག་རེ་བཤད་སྙིང་བྲོ་སོང་ལབ་ན། ཨ་ནི་ཁ་སང་ད་ཨ་རི་ནང་ལ་དེ་བྱས་རེད། ད་སྤྱི་ཟླ་གསུམ་པ་དེ་ཚོའི་སྐབས་སུ་ག་རེ་ཟེར་དེ་གི་ཉམས་ཞིབ་ཅིག་བྱས་རེད་བ། ཉམས་ཞིབ་ག་རེ་བྱས་ཟེར་ན། ཨ་ནི་གལ་སྲིད་ཌོ་ནལ་ཊམ་ངོས་ནས་ཁོ་རང་གི་དེ་འདྲ་ཟེར་རྒྱུ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བཏང་མཁན་མི་ག་ཚོད་ཡོད་མེད་ཨ་རི་ནང་ལྟ་རེད་བ། ཨ་ནི་དེའི་སྐབས་སུ་ལྟ་ཡི་སྐབས་སུ་མི་50ངོས་ནས་བེད་སྤྱོད་བཏང་གི་ཡིན་ལབ། ད་ལྟ་དེ་གི་ཌོ་ནལ་ཊམ་ཟེར་རྒྱུ་དེ། ཨ་ནི་མི་30ཙམ་ཞིག་ག་རེ་ལབ་རེད་ཟེར་ན། ད་དེ་བེད་སྤྱོད་བཏང་གི་མེད་ལབ་ཀྱི་རེད། ཨ་ནི་མི་16གིས་ད་གས་ཧ་གོ་གི་མེད་ལབ། དེ་འདྲ་སྐད་ཆ་ཅིག་སླེབས་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཌོ་ནལ་ཊམ་གྱིས་ཟེར་རྒྱུ་དེ་ལ་ག་ལ་གང་འཚམ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཅིག་ད་གང་ལྟར་ཨ་རི་ནང་འཐེན་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་ག་ལ་ད་ངས་སྐད་ཆ་དེ་ལ་མཚམས་བཞག་ཡིན། ཨ་ནི་གང་ལྟར་རྗེས་ལ་ཡང་ག་ལེ་ག་ལེ་བཅར་ཡོང་། ཨ་ནི་རྗེས་ལ་ད་བརྙན་ཐུང་ཡང་མང་པོ་ཞེ་པོ་ཅིག་ཨ་ནི་དེ་དུས་གཟིགས་རོགས་བྱེད། ལགས་སོ། ཨ་ནི་ཐུགས་རྗེ་གནང་།